བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། བཤད་སྒྲ་དབང་ཕྱུག་རྒྱལ་པོ། བཙོན་ཁང་ནས་ཐོན་རྗེས་ཀྱི་ལས་འགུལ། བོད་ཀྱི་ཆབ་སྲིད་མི་སྣའི་ཁྲོད་ཤིན་ཏུ་མཚན་སྙན་ཆེ་བའི་བཤད་སྒྲ་དབང་ཕྱུག་རྒྱལ་པོ་ཁོང་སྐབས་ཤིག་ལ་སྤྱི་ཚོགས་ཀྱི་མིག་སྔ་ན་གློ་བུར་དུ་མི་མངོན་པར་གྱུར་པར་བརྟེན། ལྷ་སའི་མང་ཚོགས་ཕལ་ཆེ་བའི་བསམ་པར། བཤད་སྒྲ་དབང་ཕྱུག་རྒྱལ་པོ་སྲིད་སྐྱོང་ཕྱོགས་གཏོགས་ཀྱིས་ལྐོག་གསོད་བྱས་པ་ཡིན་ཤག་བྱེད་ཀྱི་ཡོད། འོན་ཀྱང་། བཤད་སྒྲ་རང་ཉིད་ལ་མཆོད་ཡོན་གྱི་འབྲེལ་བ་ཟབ་པའི་དགའ་ལྡན་དགོན་པའི་ངོས་ནས། མང་ཚོགས་ཀྱི་བཤད་ཚུལ་རྐྱང་པ་ལ་ཆ་འཇོག་དང་ཡིད་ཆེས་མ་བྱས་པར། བཤད་སྒྲའི་ཤི་གསོན་གྱི་གནས་ཚུལ་གསལ་པོ་བྱ་དགོས་པ་གལ་གནད་ཆེན་པོ་གཟིགས་ཏེ། གསང་བའི་ཐོག་ནས་བཤད་སྒྲའི་གནས་ཚུལ་གང་སར་རྩད་གཅོད་རིམ་པ་བྱས་པ་རེད། ཁོང་ཚོས་མྱུལ་ཞིབ་རིམ་པར་བྱས་པའི་མཐའ་མར། བཤད་སྒྲ་དབང་ཕྱུག་རྒྱལ་པོ་གསོན་པོར་བཞུགས་པའི་གནས་ཚུལ་ཤེས་རྟོགས་བྱུང་བས། དེ་མ་ཐག་ཤར་རྩེ་མཁན་པོའི་ཕྱག་མཛོད་དཔལ་ལྡན་དོན་གྲུབ་ཀྱིས་གསང་བའི་སྒོ་ནས་འབྲེལ་མཐུད་བྱེད་མཁན་མྱུལ་ཞིབ་པ་སྣ་ཚོགས་གོ་སྒྲིག་བྱས་ཏེ། བཤད་སྒྲ་དང་འབྲེལ་བ་ལན་མང་བྱེད་ཀྱི་ཡོད་པ་མ་ཟད། ལས་དོན་གལ་ཆེ་བའི་རིགས་བཤད་སྒྲ་ལ་ཡིག་ཐོག་ནས་ཕུལ་ཏེ། བཤད་སྒྲའི་དགོངས་པ་བཞེས་ཚུལ་ལ་རྒྱུས་ལོན་བྱེད་ཀྱི་ཡོད། བཤད་སྒྲ་དབང་ཕྱུག་རྒྱལ་པོས་རང་ཉིད་ལ་བདེན་པ་ཡོད་སྟབས། ནམ་ཞིག་ལ་བདེན་པ་མཐའ་གསལ་ཡོང་བའི་ཡིད་ཆེས་གནང་སྟེ། མདའ་དཔོན་གྱི་བཀོད་ཁྱབ་ལྟར་མུ་མཐུད་བཟང་བཙོན་དུ་བཞུགས་པ་ལས། རང་ཤེད་ཀྱིས་བཙོན་ནས་ཐོན་རྒྱུར་བསམ་བློ་གཏན་ནས་གཏོང་གི་མེད། ཡིན་ནའང་། ཕྱག་མཛོད་དཔལ་ལྡན་དོན་གྲུབ་ཀྱིས། སྲིད་སྐྱོང་རྭ་སྒྲེང་ཕྱོགས་གཏོགས་ཀྱི་དྲང་བདེན་མིན་པའི་ཐག་གཅོད་དེ་ལ། ངོ་ལོག་བྱ་རྒྱུའི་གསང་བའི་འཆར་གཞི་སྣ་ཚོགས་བཟོ་བཞིན་ཡོད་པ་མ་ཟད། འཆར་གཞི་དེ་དག་མང་ཆེ་བ་ཡིད་ཆེས་འཕེར་བའི་མི་སྣ་རེ་བརྒྱུད་ནས་གསང་བའི་སྒོ་ནས་བཤད་སྒྲ་ལ་ཡང་འབུལ་གྱི་ཡོད་སྟབས། བཤད་སྒྲས་ཀྱང་རང་གི་བདེན་མཐའ་གསལ་བའི་དུས་ལ་སླེབས་པ་ཡིན་ནམ་སྙམ་པའི་རེ་བ་བྱེད་ཀྱི་ཡོད་པ་རེད། བཤད་སྒྲ་དབང་ཕྱུག་རྒྱལ་པོས་དཔལ་ལྡན་དོན་གྲུབ་ཀྱི་གསང་བའི་འཆར་གཞི་སྔ་ཕྱི་ལ་ཞིབ་ཏུ་གཟིགས་པའི་རྗེས། ཁྱེད་ཚོས་སྲིད་སྐྱོང་གི་དྲང་བདེན་མིན་པའི་གནང་ཕྱོགས་ལ་ངོ་ལོག་བྱ་རྒྱུ་ཐག་ཆོད་པ་བྱུང་ཡོད་ན། ལས་རིམ་ཞིབ་ཚགས་ལྡན་པ་དགོས་པ་མ་ཟད། རྒྱབ་དཔུང་སྟོབས་ཤུགས་ལྡན་པ་ཞིག་ཀྱང་དགོས་པ་ཤིན་ཏུ་གལ་ཆེ་བས། དགའ་ལྡན་པ་གཅིག་པུས་སྲིད་སྐྱོང་ལ་ངོ་ལོག་བྱས་ཀྱང་། རྒྱལ་ཁ་ཐོབ་རྒྱུའི་གདེང་ཚོད་ཡོང་དཀའ། དེ་བས་ན། འབྲས་སྤུངས་ལྟ་བུར་ལག་འབྲེལ་བྱེད་ཐུབ་ན་ཤིན་ཏུ་ལེགས་ཞེས་པའི་དགོངས་འཆར་དང་། ལས་འགུལ་སྤེལ་སྟངས་ཀྱི་ལམ་སྟོན་སྔ་ཕྱི་དཔལ་ལྡན་དོན་གྲུབ་ལ་གསང་བའི་མྱུལ་ཞིབ་པ་བརྒྱུད་ནས་འཕྲོད་ཐབས་བྱེད་ཀྱི་ཡོད། བཤད་སྒྲའི་བདེན་མཐའ་གསལ་བའི་དུས་ལ་བབ་པ་ཡིན་ནམ། གང་ལྟར། བློ་ཡུལ་ན་མེད་པའི་གནས་ཚུལ་ཡ་མཚར་བ་ཞིག་ལ། སྐབས་དེ་ཏག་ཏག་ལ་འབྲས་སྤུངས་དགོན་པ་དང་སྲིད་སྐྱོང་རྭ་སྒྲེང་གི་བར་ལ་མ་འགྲིག་པའི་འཐབ་རྩོད་ཅིག་བྱུང་འདུག་པར་བརྟེན། དཔལ་ལྡན་དོན་གྲུབ་ཀྱིས་གོ་སྐབས་དེ་བཟུང་ནས་འབྲས་སྤུངས་པར་རྒྱབ་རྩ་བྱས་ཏེ། དགའ་འབྲས་མཉམ་འབྲེལ་གྱིས་སྲིད་སྐྱོང་གི་གནང་ཕྱོགས་ལ་སྐྱོན་འཛུགས་དང་། སྲིད་སྐྱོང་རྭ་སྒྲེང་གིས་དབུ་ཁྲིད་པའི་བཀའ་ཤག་ལ་ངོ་རྒོལ་གྱི་ལས་གཞི་རྒྱ་ཆེར་སྤེལ་བ་རེད། དཔལ་ལྡན་དོན་གྲུབ་ཀྱིས་ཡོ་ལང་ཆེ་བའི་གོ་སྐབས་དེ་དང་བསྟུན་ནས་བཤད་སྒྲ་ཚེ་བཙོན་ནས་བཏོན་ཏེ་ལྷ་སར་གདན་འདྲེན་ཞུས། འོན་ཀྱང་། བཤད་སྒྲ་དབང་ཕྱུག་རྒྱལ་པོས་རང་ཉིད་བཙོན་ནས་ཐོན་པ་ཙམ་གྱིས་རྒྱལ་ཁ་ཡོངས་རྫོགས་ཐོབ་པ་མིན་པ་གསལ་པོ་ཤེས་ཀྱི་ཡོད་སྟབས། མང་ཚོགས་ཁྲོད་རང་ཉིད་ཆབ་སྲིད་ཀྱི་ཉེས་པ་ཅན་ཞིག་མིན་པ་དང་། ལྷག་པར་དུ་གཞུང་ས་དགའ་ལྡན་ཕོ་བྲང་པ་ལ་ངོ་ལོག་བྱེད་མཁན་ཞིག་དེ་བས་ཀྱང་མིན་པ་ར་སྤྲད་དེ། མང་ཚོགས་ཀྱིས་རང་ཉིད་ལ་ཡིད་ཆེས་དང་། རྒྱབ་ལྗོངས་བརྟན་པོ་ཡོང་ཐབས་བྱ་དགོས་པ་ཤིན་ཏུ་གལ་གནད་ཆེན་པོར་གཟིགས་ཀྱི་ཡོད། དགོས་པ་དེའི་དབང་གིས་བཤད་སྒྲ་བཙོན་ནས་བཏོན་ཏེ་ལྷ་སར་ཕེབས་པའི་ཉིན། ཁོང་ཚོས་སྔ་ས་ནས་སྲིད་སྐྱོང་ལ་འཁོན་འཛིན་ཡོད་པའི་གཞུང་གི་མི་སྣ་འགའ་ཤས་དང་ལག་འབྲེལ་བྱས་ཏེ། སྐྱབས་མགོན་སྦུག་གིས་བཤད་སྒྲ་ལ་ཚད་མཐོའི་སྣེ་ལེན་གནང་གི་ཡོད་པ་ལྟ་བུའི་རྣམ་འགྱུར་བསྟན་ཞིང་། རྣམ་འགྱུར་དེའི་ཐོག་ནས་བཤད་སྒྲ་དབང་ཕྱུག་རྒྱལ་པོ་གཞུང་ས་མཆོག་ལ་ངོ་ལོག་བྱེད་མཁན་ཞིག་མིན་པ་དང་། གཞུང་དམངས་གཉིས་ཀས་བརྩི་མཐོང་ཞུ་འོས་པའི་མི་སྣ་ཞིག་ཡིན་པ་ལྟ་བུའི་རྣམ་འགྱུར་མངོན་ཐབས་བྱས་ཡོད། བཤད་སྒྲའི་ཕྱོགས་ཀྱི་ཆབ་སྲིད་ཀྱི་བྱེད་ཐབས་དེ་ལ་བརྟེན་ནས་ལྷ་སའི་མང་ཚོགས་ཕལ་ཆེ་བའི་བསམ་པར། སྐྱབས་མགོན་སྦུག་གིས་བཤད་སྒྲ་ལ་ཚད་མཐོའི་སྣེ་ལེན་གནང་ཕྱོགས་ལ་བལྟས་ན། སྲིད་སྐྱོང་གིས་བཤད་སྒྲ་ལ་མ་ཉེས་ཁ་གཡོགས་ཀྱིས་ཉེས་འཛུགས་བྱས་པ་ཞིག་མ་གཏོགས། དོན་དངོས་སུ་བཤད་སྒྲ་ཆབ་སྲིད་ཀྱི་ནག་ཉེས་ཅན་ཞིག་ཡིན་ཚོད་མི་འདུག་པས། བཤད་སྒྲ་གཞུང་གི་ཞབས་སྟོད་ནས་གནས་དབྱུང་བཏང་བ་དང་། ད་བར་བཙོན་འཇུག་བྱས་པ་ནི་སྲིད་སྐྱོང་གི་ནོར་འཁྲུལ་ཡིན་པའི་ལྟ་ཚུལ་ཞིག་རང་བཞིན་གྱིས་ཡོང་གི་ཡོད་པ་རེད། སྤྱི་ཚོགས་ལ་བསམ་ཡུལ་ན་མེད་པའི་འགྱུར་ལྡོག་གློ་བུར་བ་ཞིག་བྱུང་བ་དེའི་དབང་གིས་མང་ཚོགས་ཁྲོད་བཤད་སྒྲ་དབང་ཕྱུག་རྒྱལ་པོ་སྔར་ལས་ཀྱང་སྙན་གྲགས་ཆེ་བ་དང་བརྩི་མཐོང་ལྡན་པ་ཞིག་ཏུ་འགྱུར་བཞིན་ཡོད་པར་བརྟེན། སྐབས་དེའི་སྡེ་པ་གཞུང་གི་བཀའ་བློན་རྣམས་དང་གཞུང་ཞབས་མང་པོ་ཞིག་སྲིད་སྐྱོང་དང་ བཤད་གྲྭ་སུའི་ཕྱོགས་སུ་ལངས་དགོས་མིན་མ་ཤེས་པར་ཅི་བྱ་གཏོལ་མེད་ཀྱི་གནས་སུ་གྱར་ནས་ཡོད་པའི་སྐབས་ཤིག་ཡིན། བཤད་གྲྭ་བཙོན་ནས་ལྷ་སར་ཐོག་མར་སླེབས་པའི་སྐབས། སྒེར་པའི་གཟིམ་ཤག་ཅིག་ཏུ་བཞུགས་གནས་གོ་སྒྲིག་བྱས་ཡོད་ཀྱང་། རྗེས་སུ་རིམ་གྱིས་འགྱུར་ལྡོག་གི་གནས་ཚུལ་དང་བསྟུན་ནས། གཙུག་ལག་ཁང་གི་བླ་བྲང་སྟེང་དུ་བཞུགས་གནས་སྤོས་པ་མ་ཟད། རྭ་སྒྲེང་བླ་བྲང་དང་འགལ་བ་ཆེ་བའི་གཞུང་ཞབས་ཁག་ཅིག་དང་འབྲེལ་བ་བྱས་ཏེ། དེ་སྔར་ཡོད་པའི་རང་གི་རྒྱབ་སྐྱོར་བ་དགའ་ལྡན་པ་དང་འབྲས་སྤུངས་པའི་ཐོག་གཞུང་གི་རྩེ་དྲུང་དང་། ཤོད་དྲུང་སྤྱི་གཉིས་བཅས་ལས་གྲུབ་པའི་དགའ་འབྲས་དྲུང་སྤྱི་ཟེར་བའི་ཚོགས་པ་ཞིག་གསར་དུ་བཙུགས། བཤད་སྒྲ་དབང་ཕྱུག་རྒྱལ་པོས་ད་ལྟའི་གནས་སྟངས་གོ་སྐབས་འདི་ནི་སྲིད་སྐྱོང་ལ་ཁ་གཏད་བཅག་སྟེ། རང་ཉིད་ཀྱི་བདེན་མཐའ་གསལ་ཐབས་བྱེད་པའི་གོ་སྐབས་ཡག་ཤོས་ཤིག་ཏུ་མཐོང་སྟེ། དེ་མ་ཐག་དགའ་འབྲས་དྲུང་སྤྱི་ཟེར་བ་བརྒྱུད་ནས། སང་ཉིན་ལྷ་ལྡན་བླ་བྲང་སྟེང་དུ་བཤད་སྒྲ་རང་ཉིད་དབུ་བཞུགས་ཀྱི་ཚོགས་འདུ་འཚོགས་རྒྱུ་ཡིན་པ་དང་། འབྲེལ་ཡོད་ཀུན་ཚོགས་འདུ་ལ་བཅར་དགོས་ཞེས་པའི་གསལ་བསྒྲགས་བཙན་ཤེད་ཅན་ཞིག་སྤེལ་བ་རེད། གཞུང་ཞབས་མང་པོ་ཞིག་གིས་ཚོགས་འདུ་དེའི་ནང་དོན་གང་ཡིན་དང་། གཞུང་དང་འབྲེལ་བ་ཡོད་མེད། རང་ཉིད་ཚོགས་འདུ་དེ་ལ་ཞུགས་དགོས་ཀྱི་ཡོད་མེད་སོགས་གང་ཡང་ཤེས་ཀྱི་མེད་ཀྱང་། ཕྱི་ཉིན་ཚོགས་འདུ་དངོས་གཞི་འཚོགས་པའི་སྐབས། གཞུང་ཞབས་སེར་སྐྱ་ཤིན་ཏུ་མང་པོ་ཞིག་བཤད་སྒྲའི་ཕྱོགས་ཀྱི་གནོན་ཤུགས་ལྟ་བུས་སྡུག་ལུས་མ་བཟོད་པར་རང་བཞིན་གྱིས་ཚོགས་འདུར་བཅར་དགོས་གྱུར་ཡོད། ཚོགས་འདུའི་ཐོག་བཤད་སྒྲ་དབང་ཕྱུག་རྒྱལ་པོས། ཁོ་རང་གི་སྔ་ཕྱིའི་གནས་ཚུལ་ངོ་སྤྲོད་དང་འབྲེལ། བར་ལམ་ཁོ་རང་ལ་ནང་མེད་ཉེས་འགེལ་བྱུང་ཚུལ་དང་། སྲིད་སྐྱོང་རྭ་སྒྲེང་གིས་གཞུང་གི་ཆབ་སྲིད་དང་འཛིན་སྐྱོང་གི་ལས་དོན་ཐོག་ནོར་འཁྲུལ་ཅན་གྱི་བྱ་བ་ཅི་བྱས་ངོ་སྤྲོད་ཞིབ་ཕྲ་བྱས་རྗེས། དགའ་ལྡན་ཕོ་བྲང་པ་དང་བོད་ལྗོངས་མི་མང་གི་དོན་དུ་སྲིད་སྐྱོང་རྭ་སྒྲེང་ཕྱོགས་གཏོགས་དང་བཅས་པ་མཐར་སྐྲོད་བྱས་ཏེ། བཀའ་ཤག་གསར་པ་འཛུགས་རྒྱུ་ཡིན་པའི་ཁྱབ་བསྒྲགས་གནང་བ་རེད། བཤད་སྒྲའི་རྒྱབ་སྐྱོར་གྱི་ལས་ཁུངས་ལྟེ་བ་ནི། དགའ་འབྲས་དྲུང་སྤྱི་ཟེར་བ་ཡིན་པས། བཤད་སྒྲའི་ལས་འགུལ་ཡོངས་རྫོགས་རྩ་འཛུགས་དགའ་འབྲས་དྲུང་སྤྱི་བརྒྱུད་ནས་སྤེལ་གྱི་ཡོད་ལ། དགའ་འབྲས་དྲུང་སྤྱིའི་ཐོག་ནས་སྲིད་སྐྱོང་རྭ་སྒྲེང་གིས་ཆབ་སྲིད་ཀྱི་ཐག་གཅོད་ནོར་འཁྲུལ་ཅན་སྔ་ཕྱི་བྱས་པར་བརྟེན། འཕྲལ་དུ་སྲིད་སྐྱོང་གི་ཐུགས་འགན་མཚམས་འཇོག་བྱེད་དགོས་པའི་དགོས་འདུན་ཡང་འདོན་གྱི་ཡོད། དགའ་འབྲས་གཉིས་ནས་རིམ་གྱིས་རྩེ་ཕོ་བྲང་དང་གཙུག་ལག་ཁང་སོགས་ས་གནས་ཆེ་བ་རྣམས་བཟུང་ཞིང་། དགའ་འབྲས་ཀྱི་གྲྭ་གཞོན་དང་། གྲྭ་གཞོན་ཁམས་རིགས་བཅས་ནས་རྭ་སྒྲེང་བླ་བྲང་ལ་དཔུང་སྐུལ་རྒྱུན་མ་ཆད་པར་བྱེད་ཀྱི་ཡོད་པར་བརྟེན། མཚམས་ཤིག་ལ་སྲིད་སྐྱོང་གི་ཕྱོགས་སུ་སེར་བྱེས་གྲྭ་ཚང་གཅིག་པུ་ལས་མ་ལྷག་སྟབས། སྲིད་སྐྱོང་དང་སྐུ་འཁོར་གཙོ་གྲས་ཁ་ཤས་ཀྱིས་སྲིད་ཐམ་བསྣམས་ཏེ་སེ་རར་བྲོས་ཀྱང་། དེར་ཡང་ཉེན་ཁ་ཆེན་པོ་ཡོད་སྟབས། བྱང་ལམ་བརྒྱུད་རྒྱ་ནག་ཏུ་བྲོས་བྱོལ་དུ་ཕེབས་དགོས་གྱུར་པ་རེད།